Boy, you know you make me float, float. Boy, you really keep me high. Ooh, I feel like I'm on dope, dope. 'Cause you. Ready. ད་ནི་ཡང་ད་ཐོག་ལ་འགྲོ་ཤེས་འདུག་ཧང་ཀོང་ནའི་ཅིང་། ཨོ་ཁེ། ད་སྟེང་ནས་ཆོག་ར། ང་ཚོ་ལ་མང་ཆེ། Have to do a lot of work. This open to the smart time. ཆ་པ་སོ་ད་this. ངས་སྟབས་རྡོ་ཅིག་ཁ་ཅིག་ཆོག་ཟེར། བལ་ཁྱེར་དྲན་པ་བྱེད་ཤག་ཨོ་ཁེ། ཏིང་ཏིང་ཆུ་གོ། Bye. ཚང་མ་ང་གཅིག་ལ་ཐོན་སོང་། ག་རེ་ལབ་ན། Special thanks to PL Betty. ག་རེ་ལབ་ན་PL Betty ང་ལ་རྔན་པ་སྤྲད་སོང་། རྔན་པ་དེ་ག་རེ་ག་རེ་རེད་ང་སྟོན་ཡིན། དེ་ག་ལ་ཅ་ལག་དེ་སྙིང་རྗེ་མོ་དེ་ཡོད་རེད། ང་དང་པོ་དེ་ག་lashes བྱེད་པ་རེད་མ། lashes བྱེད་པ་འགྲོ་རྐང་པ་དེ་བྱེད་ཡིན། Manicure བྱེད་ཡིན། French manicure བྱེད་ཡིན་པ། ཡག་ཅག་ཅིག་འདུག་གལ་སྲིད་དང་པོ་ནས་ག་རེ་ཞུས་ན་ན། དེ་གལ་སྲིད་ང་ཚོ་lashes བཟོ་ཡ་འགྲོ་དང་སེན་མོ་དེ་ཡིན་པ་བྱས། སེན་མོ lashes pedicure, please do visit PL Betty Salon. ཡ་མུ་ན་ག་ག་རོ་ཆོ་ལ་ཡོད་ར། ཨ་ནི་རང་ཚོ་PL Betty ཞིག་གལ་སྲིད་རང་ཚོ་ཧ་གོ་འགྲོ་ཡོད་ཀྱི་རེད། ནི་དེ་ཉིན་ལ་PL Betty ཞིག་གི nail studio དེ་སེ་ལོན་དེ་ནི་བླུག་གི་བསམ་སོང་བསམ་པ་ལ་ཡོད་ར། བརྙན་ཐུང་ཁ་ཤས་ནས་གཙང་བསྟན་ཡོད། དེ་མིན་ན་ནི་འོ་དེ་ལ་ཡོད་རེད། དེ་གཉིས་ཀྱི་བརྙན་ཐུང་ག་རེ་ཅིག་ཡོད་ས་ཡོད་ར། ཨ་ནི་ང་རང་གི་པར་སོ་ནལ་ལི་དྲང་པོ་ཞུ་ང་ལེཤ་དཔེ་ཡག་པོ་ག་གི་དེ་ར། དེ་ག་ལ་ང་ལེཤ་དེ་ཡག་པོ་གི་དག་པ་ཡག་པོ་གི་ཡ་ཡིན་ཟླ་བ་གཉིས་གསུམ་འགྲོ་ཡ། ད་ནི་དེ་སོ་སོ་ལྐོག་དེ་ཅི་མི་བྱ་རྐུ་མ་རྐུ་ན་མ་མ་མོ་ད་དེ་ཕྱིན་འདུག་ར། ད་དེ་ཆེན་མོ་མ་ཡ་བྱས། ད་ད་སྙིང་རྗེ་ཡ་ལ། From PL Betty. Okay. ག་རེ་དེ་ཡིན་ལབ་ན། ཐ་ར། ངས་ན་ང་རང་ཚོ་གཏམ་རྒྱུད་རེད། ཅག་གི་ཟེར་ར་ནི། ཁྱེད་ཐེག་ཙམ་ཐུགས་རྗེ་གནང་། ཤེས་ས། ཨ་ནི་སྐད་ལ་ལྟ་དེ་ཟ། ཨོ་སྐད་ལ་ལྟ་ལ་ར། པེ་པེ་རེད་སྐད་ལ་ལྟ་འདི་ག་རེ་ལབ་པ་ཡ། ཚོན་མང་མོ་འདུག་ཡ་འདི་ཚོ་དེ། དེ་ནི་གྱོན་ད་ཡ་དེ་འདི། དེ་ནི་ང་ཚོ་ག་དུས་ལས་ག་དུས་ལས། སྨན་བཅོས་ཁང་འབྱོར་མ་ལས་དེ་རེད་ར། ཨ་ལ་བ་དེ་གྱོན་ནས་ཡོད། གཟུགས་པོ་རིང་ནས་བུད་ཡ། ཀ་ར་ཚོན་ད་ཡིན་མི་འདུག་འོ་ཡག་པོ་མཐོང་སོང་ར། I swear འདི་ནི་གྲོགས་མོ་ཡོད་ཡོད་རེད། གྱོན་དཔེ་ཡག་པོ་མཐོང་སོང་། རང་སོ་སོ་ཉོས་ན་PL Betty ས་ལ་ཡོད་རེད་ར། ཀི་ཆིན་དེ་སེག་ཤན་ཁོ་སར་ཤོད་རེད། ཉ་འདི་བི་ཌི་ཡོ་ལས་ལིང་ཡོད་ཉི་ཐུང་འདི་ར་ངེད་ཀྱི་ཐུ་བཞག་གོ་ར། ཀི་ཆིན་དེ་ང་བ་ཊར་ཕ་ལའི་དང་ང་ཆིམ་ཆིམ་ལ་མོ་དགའ་བོ་ཡ། ཨ་ནི་གསུམ་པ་དེ་ལ། གང་སོ་པེ་སོ་ནེལ་སི་ཏོ་རི་ན་ཕ་ལོ་རེ་ཌི་མེཌ་ཡག་པོ་འདུག་གང་ཟེར་ངས་དེ་དེ་ས་མ་བ་ཅོས་ན་ནི། དེ་ཡང་ང་ག་ལ་གྱོན་ལ་ན་ང་ཨ་ག་མ་ལ་གྱོན་ཡིན། ཨ་ག་མ་ལ་ཡ་ཞྭ་མི་སིས་གྱོན་ཡིན། ང་དེ་གྱོན་ཐུབ་མ་ཡོང་ན་ཞྭ་མ་ནས་རྩེད་མོ་བཟོ་སོང་ས་ཡང་ང་ཚོ་འཁྲབ་སྟོན་ཡོད་ར། ཡང་ང་ཚོ་འཁྲབ་ཆས་གྱོན་རུ་ཞིག་ན་ཡང་དེ་ག་རེ་ནི་བ་ར་ནི་ག་རེ་ང་ཚོ་འཁྲབ་ཆས་རྒྱ་ཚུགས་མ་རུ་ཡང་སྐར་གཅིག་ར། སོ་ང་དེ་ཨ་ག་མ་ལ་ཡིན་ཞེན་ཡིན་དེ། Thank you, PL Betty. Pasang, thank you so much. PL Betty's owner. ང་ན་རུམ་གྱི་སོག་པོ་ཁྲ་ཚ་ཁ་ན་ད་ང་ཚོ་པེག་བྱེད་དུས་ད་ང་ཚོ་ཆུ་ཚོད་6་པ་6་ཕྱེད་ཀ་ད་གིན་ཙོ། ཐུག་ཆ་ཆུ་ཚོད་7་པ་ལ་ང་ཕར་ཐོན་འདྲ་ཡིན་ར། ཨིན་གྱི་ཙོམ་དེར་ངོ་ད་ཆུ་ཚོད་ཐོ་རངས་ཆུ་ཚོད་དང་པོ་གཉིས་པ་ཐོན་གྱི་ར། འདི་རེད། ད་ང་back to ཡང་སྡོད་སྒར་ལ་ལོག་འགྲོ་རེད། Yeah, yeah. ཨ་ནི། Thank you so much, PL Betty. རང་ཚོ་ཉོ་ཡ་འདྲ་PL Betty ལ་ཚང་མ་མ་རྒྱབ་སྐྱོར་གནང་བྱེད་ཀ་པིར་ནང་པར་སོ་ནལ་འཇུམ་འདི་དའོ། ཨ་འདི་ཁྱུ་རིལ་ཚང་མ་དེར་འདུག་འདི་དང་། ང་ཚོ་ག་ལ་ཡོད་རེད་འདི་ལ། བེའུ་དང་། ཕའི་ལར། ནེལ་ཕའི་ལར། ཕའི་ལར་ཕི་ལར་མ་ར་ཕའི་ལར་ར། ཚང་མ་དེ་རང་དེ་ཐོག་ཚང་མ། Thank you so much for packaging enjoy. So see you Pasang and yeah, I do love love some song. ཐམས་ཅད་དུ་སོ། དེ་འོ་དེ་དེ་ཟེར། That's all. ཨ་ནི། ད་བརྙན་ཐུང་ཡ་མང་པོ་ད་ཤ་མ་སི་ག་ཏིས་ཏིས་ལན་ར་ས། ཨ་ནི་གང་ཐུབ་མགྱོགས་པོ་ལོས་ར་བྱས་ཡིན་ར། ངེད་ཀྱི་ཚང་ལོ་ཏིང་ཏིང་གི་ཆེད་དུ། ཨ་ཉང་། ཚང་མ་ལོ་ད་ངས་དེ་ན་དེ་སྟོན་བཞག་ཡོད། སྐེ་ལ་གྱོན་དང་པྲེ་སི་ནེལ་སི། ཨ་ནི་རྣ་ལོང་དང་ཨ་ནི་ལག་པ་གྱོན་དུ་ཡ་བྷི་རེ་སི་ལེ་ཊི་ཊའིབ་འདྲ་འདུག་ཡ་ཁོང་ཚོ་ལ། ཨ་ནི་དོན་ཚང་མ་སྙིང་རྗེ་མོ་འདུག་ཀ་ལེག་ཤན་དཔེ་ཡག་པོ་འདུག་ར། རང་ཚོ་ཅེག་ཨའུཊ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་ད་ད་འགྲོ་ཆ་བཞག་ན་ཁོང་ཚོ་PL Petit ལ་ད་ཚང་མ་རི་སི་ཊོག་ཆ་བཞག་ར། རི་སི་ཊོག་ཡོད་ཚང་མ། འོ་འདི་གི་ད་ལྟ་རང་ཨ་ནི་ཨིན་སི་ཊ་ལ་ཅེག་བྱེད་ར། ཨ་ནི་རྒྱུ་15་15། ཀེམ་ར་མེན་ད་ཡག་པོ་ད་ཡོད་མ་རེད། དེ་ནི་གང་ཐུབ་ཐུབ་ཏིས་ཡུ་རེ་ག་ལེ་འགྲོ་གི་ཊ་རའི་བྱེད་ཡིན་ས། ནམ་རྒྱུན་ང་འདི་གེ་ཡོད་མ་ར། འོ་འདི་གི་ཏིས་ཨ་ནི་ཀེམ་ར་ཤེག་གི་མང་པོ་ཐེན་ན། དགོངས་པ་མ་ཚོམ་རོགས་བྱེད། ཨོ་ཁེ་བའི། ཨ་ནི་ད་ཏིས་སྟོང་པ་འགྲོ་ད། ཨ་ནི་ཁོང་ཚོ་ལ་ད་རི་སི་ཊོག་ཆ་ཚང་བཞག་རི་སི་ཊོག་ཆ་ཚང་བཞག་ཨོ་ཁེ་མགྱོགས་པོ་མགྱོགས་པོ་ཅེག་བྱེད་ག་ཆུ། བའི་བའི། ད་ང་ཚོ་གསུམ། ཧའི། ད་ང་ཚོ་ཉི་མ་གཉིས་པ་དེ་རེད། ཨ་ནི་དེ་རིང་ང་ཚོ་ཡར་ལོག་འགྲོ་ར། Yes. ཨ་ནི་མིས་ཀིམ་གྱི་ཇི་ལཱསི་ཊི་ཌེ་རེད། Sad. So sad. Yes. ད་ང་ཚོ་ནི་ཌི་ལི་ཤ་སི། ཨ་ནི་དེ་རིང་ཁིས་ནས་ཅི། ཨིང་འདི་ག་རེ་ལབ་དགོས་རེད་ད། མི་ནག་པོའི་སོ་རེ་ཞི་རི་དོན་དུ་རེད་འགྲོ་མ་ཤ། But ཨ་ཧ། ཨོ་ད་དེ་འདྲ་ནམ་ཤ་ཡག་ཡག་འདུག་གི། དེ་རིང་དང་པོ་ཞིག་དེ་རིང་ཡག་འདུག་ད། དང་པོ་ཚིག་འདྲ་དེ་རིང་བེད་ཡག་ད། དང་པོ་དེ་སེ་པར་འདུག་ར། དེ་རིང་ཡང་མི་འདུག་བས། ཨོ་ཁེ། ཨ་ནི་ཏིང་ཏིང་ཆུ་ང་ཞིག་དེ་གི་དེ་མ་འདུག་ལོག་གིན་འདུག་ཤེ། ཨོ་ཁེ་བའི། ཨ་ནི་རང་བསམ་གྱི་ར་ཀྱི་མ་ལ་བའི་ཇི་མི་ད་ཁ་ཐོག་ཤི་རེ་ན་ར་ལ་བའི་ཇི་མི་དེ་ས་ཁྱོད་དེ་ཤ་ས་ཤི་ཨ་ཡོ་ད་ད་ལོ་ད་ལ་དེ་ད་ན་ཨིན་དེ་ས་ཁྱོད་དེ་ད་ཤི་པ་རེ་ཤ་ཡ་ད་ད་ཤི་མ་ཨོ་ད་ད་དེ་ནི་པར་དེ་ས་དེ་ལ་ང་ཚོ་ཨ་ཡ་ཞོགས་པ་ལྷ་མོ་ཉོ་ཀྱ་མི་ཤེས་ད་ཨ་ཀ་མ་ཡང་པོ་དེ་ཇི་ལ་ང་ཚོ་ཇིམ་འགྲོ་ཡང་ཡ་ལེ་ཡང་པོ་ད་ཨ་ཀ་མ་ཤེས་ཅང་ཨེ་ཁོ་ནི་ཐིག་ར་ད་པོ་ཀོ་ར་ད་ཐིག་ཐིག་ཏུ་འདི། དེ་མ་སི་བའི་ཞིམ་པ་ཞུ་ལན། ཆོག་མ་ལ་ད་ག་ཅི་ཡང་ཤི་མི་འདུག་ཀྱ་ཧ་ཡུ་རུ་མ་ཤི་ནི་དེ་སོ་ར་ཉི་ནོ་སོ་ར་ཡ་ལོག་ཏོ་སོ་ར། ཨ་ནི་ད་ཡིན་ས་ཉི་མ་རེད། ད་ཡིན་ས་ཉི་མ་རེད། ད་རེས་6་རེད་དུས་རེད་6་ཡིན་ཟེར། སེམས་འདི་ར། ཧ་མ་ད་ད་རེས་ང་ཡིན་ད་མ་སྟེ་དེ་ཅི་ན་མ་ཁི་མ་སོ་ཤི་ས་ད་ཀྱི་མ་ད་ད་སོ་ནི་གྲོང་མོ་སོང་ཁ་ནས་སོང་ཁྱོད་ད་རིང་ས་ཉི་མ་ང་ཚོ་ཨ་ཕ་ནང་ཁ་ད་ཀྱི་ར་ས་ཁ་ད་སོ་ཤ་ར། ཨ་ནི་ང་འདི་ལ་ཤི་ལ་སོང་། ཨོ་ཁེ་ཨ་ནི་ད་དེ་6་རེད་ཤ་ད་ད་ཀྱོ་ད་ཀྱི་ཤི་མ་ད་6་རེད་ཤ། ད་ནི་ལ་ན་ཤི་ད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 ེ་ས་ནི་ཧི་ནི་ཀོ་ར་ཐེན་དུ་ར་ཀོ་ར་ཐེན་ཀོ་ར་ཆོག་པ་ནི་ཀོ་ར་ཐེན་འགྲོ་དེ་འདུག་ཨ་ནི་འདི་ཀྱི་མ་ནི་ནུ་མ་ནི་སི་སྐྱེ་ཟེར་ཞིམ་དུ་ར་ད། ནི་འདི་རོ་རེ་ཤ་དེ་ག་དེ་རུ་མ་ཤི་རུ་ཟོ་ར་ཡ་ཀྱེ་ཅེ་ཡ་བ་ཤི་དུ་མ་ཡ་ཧར། ཚེ་དེ་ར་ཤ་ལ་ཚེ་ཤི་དུ་བ་ཤི། ཨ་ནི་ད་ཞི་དེ་འདི་རེ་ཡ་ཚེ་ཤི་ར་ཞི་དེ་ཐེངས་ནི་སབ་ཀྱི་པ་ལེ་དེ་རེ་ཨ་ནི་ཡོང་འདི་ལ་རྒྱ་གི་ཆ་ཁ་མ་ཕེ་རོ་ནང་འདི་ལ་ད་ལོ་གོ་དེ་ར་བ་གོ་ར་བ་དུ། ཨ་ནི་ད་ཨ་ནི་མ་ནི་དེ། ཨོ་ཁེ་ཨ་ནི་ཡ་ནི་ལ་ས་དེ་རིང་ནི་གི་ནི་དེ་དེ་མ་གོ་ཅི་དེ་དེ་མ་ས་ཆེ་ར་ཨ་ནི་དེ་ནི་ལ་ཡ་ནི་ལ་ས་ཨོ་ཁེ་དེ་ནི་གོ་ཅི་དེ་ནི་གི་ང་རང་ཡུམ་ལ་ཧན་སི་ཡེས། དེ་ནི་ང་རང་མི་སི་ཡེ་ཡ་ཡ་ཨ་ནི་དེ་རིང་དེ་རིང་དེ་མི་སི་སྐྱ་ཡེ་སི་མ་དེ་ཁ་ལ་ས་ཨ་ནི་དེ་དེ་ཅི་ནི་མ་དེ་ཀྱང་པ་དེ་དེ་ཆེན་པོ་ཅི་འོ་དེ་ཅི། དེ་འདྲ་རེད་ས་ཡང་འོ་ནི་ཨ་ཟུག་ལ་ནི་པེ་ཏི་རུ་ཏིན་འདུག་ར་ཟེར་ས་ལ་ཡ་ནི་ལ་ས་ལ་མོ་ཞལ་ཐབ་དེ་ཨ་ཀ་མ་དེ་ནས་ཇིམ་དེ་ནས་ཡང་ཅ་ལེ་ཨ་ཀ་མ་འདི་ནས་རེ་མ་འདི་ནས་ནི་ཀོ་ཐི་དི་འདུག་ལ་སོ་ཨ་ནི་ནི་ཕོ་གི་ཀྲུ་ཆི་མ་རེ་བ་ཡེ་ད་རིང་གི་གོས་ལོ་དི་གི་སེ་ཁང་གི་ན་ཚེ་པ་སོ་ད་དེ་སང་ཡོད་ཆོས་ཀྱི་ས་ཡ་ཡག་པོ་འདུག་ས་མ་རེ་གོ་ཡ་དེ་ཡང་ཅི་ད་ང་ཚོ་དེ་ག་ནས་རུམ་དི་ཨ་རི་འདུག་ར་ཡ་གང་འདི་པེ་ཤ་གང་དེ་ཡ་ཐུག་ཆོས་དེ་ད་ང་ཡ་ནང་སོ་ད་ནས་ཤོད་ནི་ཅི་མ་ར་ནི་ནི་ལ་ཅག་ཤོད་ལ་གང་ཤོད་ཚེ་པ་ཚ་ཆོས་དེ་ག་རེ་ཡོད་ཙ་ལེ་ར་ཆོས་ཡོད་མ་རེ་ཆོས་གོ་གི་ན་ད་ནི་གོ་པ་ཤེ་ཡོད་ཙ་ཡ་ཨོ་ཁེ་ལ་སོ་དེ་ནི་རེ་ནི་ཡབ་ནི་དེ་ནི་ཤི་གོ་བའི། ཨོ། དེ་རིང་དེ། ཨ་ཅག་པད་མ་ནོར་མོ་ལགས་ཀྱི་ཞལ་ལག Master Chef ལ་ང་རི། ད་ས་ས་ཡང་སྟོང་པ་སྟོང་ཆ་སྟོང་ཆ་ད་མར་དེ་དེ་ལྷག་སྟེ། ཅོག་མ་ལ། Chief guest only ལ་ཕེབས་སོང་། ཨོ་ཧོ། ད་ན་གྲོ་འདུག་ལེ། ཨ་ཡོ་ཡ། ཧ་དོ་དེ་བས། ད་ག་དན་དོས་ག་དན་དོས། ད་ནི་གི་ད་བས་ཡུམ་ཆེ་ཆེན་མོ་ལ་དེ་དར་དེ་དེ་དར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 ་ཆེན་མོ་རེད་ཤག་ཧའི་ཚང་མ་ལོ། ད་ང་ད་ལྟ་མེ་ལ་ལ་ཐོན་དེ་ཡིན། ད་རིང་མེ་ལ་ཡོད་ར། ཨ་ནི་དྷ་རམ་ས་ལ་གི་གནམ་གཤིས་དེ་སྐྱིད་ཐལ་འདུག་དེང་སང་། ཁ་ན་ད་ས་མར་ལ་ཡོད་ར། འོ་འདི་གི་སྐྱིད་པོ་དཔེ་འདུག་སྤྱིར་བཏང་ང་ས་མར་དཔེ་དགའ་བོ་ཡ། ཨ་ནི་ད་ང་ད་ད་རིང་མེ་ལ་ལ་སོ་སོ་འབྲེལ་ལ་ན། ཨོ་ལེ་ག་ཆེས་ཕན་དོ་ཨ་ད་སེ་བ་ལ་གུ་དེ་རེད། ཡ་ཡ་ངས་ཏིང་ཏིང་བྱེད་གོ། བའི་བའི། ཨོ་ཐ་ལི། ད་རི་མེ་ལ་ལི་ད་རི་མེ་རུ། ཝེ་ད་ད་དེ་དུ་དོ་དུ་ད་ད་ས། कस्टमर यहाँ पर नहीं है, बहुत दिख रहे हैं। སྒོར་ཁྲ་30་30་ཆ་བི་རུ་ཞིག་སོ་ས། མ་ནང་ལོགས་ཡག་པོ་བཅུག་བྱམས་པ་ད་ལྟ། ང་ཚོ་དང་ཤོས་རང་ཚོ། It's not Jerry, it's not Jerry, it's not Jerry, it's not Jerry. Jerry, Jerry, Jerry. क्या और गंडर? ང་ག་དེ་ག་ཤེས་ས་ཡ། ཨ་ཡོ་ཨ་ཡ་ཚེ་ཚོ་ཨ་རི་དོ། ད་ཨ་ཚོ་ཇ་ཡོ། ཤར་ཤར་ཤར་དེ་ཕོ་དེ་ན། སྐད་རུ་རྒྱག་ཕྱིན་ནི་ར། ཨེ་ཡ། གྲོགས་མི་ན་ཨ་ཆེས། འོ་དེ་ལས། འོ་དེ། ཨ་ཤེ་ཏོ་བ་སར་སར། ཨ་ནི་ཚང་མ་ལོ་དེ་རིང་གི་ཉིན་འདི་སྤྲོ་པོ་བྱུང་བའི་རེ་བ་ཡོད། Oh my god། ང་ས་དེ་དེ་བཞིན་དེ་ཧ་རེ། བརྙན་ཐུང་ཆུར་ཕྱིན་ཏེ་ཤི་ན་ང་མིག་རེ་ཤི་ན་སོང་། གོང་ད་ཡུ་རེ་དི་སི་ལུ་བ་ལེ་ཆ་སོ། ལི་ཏུ་བ་དེ་ལེ་ཆ་སོ་ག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 ོ། I'm sorry. ཤར་ཤར་ཤར་ཤེ་ཐོ། ཨོ་ཁེ། ང་ཁ་ཅི་ར། ཨ་མོ་ཤེ་ཐོ་ཐོ་མེ་བ་དེ་པ་ལ་གུ་ད་ཡ། ཀྱུ་ཟེ། གོ་ན། ཀ་མ་ཆུ་གོ་ལོ་ཡོ་ཅི་པིན་ནོ། ཤིའོ། ཀྱུ་ཙི་ཀྱུ་ཙི་གའིས། ཨ་ནི་གི་ཉིན་དེ་སྤྲོ་པོ་བྱུང་བའི་རེ་བ་ཡོད། ཨ་ནི་ཚང་མ་ལོ་ང་ལ་ཁ་མ་མ་རྒྱག་ད་བྱེད་རོགས་གནང་། ཆེན་གྱུར་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། སུ་པོ་ཆེ་མིན་སབ་སི་ཀ་རའིབ་མང་པོ་བྱེད་ལ། ཨོ་ཁེ། ཨ་ནི་དེ་མང་པོ་ལ་མི་འདུག་ཁ་ཤས་ཀྱི་ཚའོ་ཡང་དྲན་པོ་ཞིག་རྐྱེན་ཙམ་ལ་ཡང་། ཨ་ནི་ང་བི་ཌིའོ་མང་པོ་ལོ་ལ་བུ་མོ་ལོ་ལ། སེམས་པ་སྐྱིད་པོ་བྱེད་ནི་དེ་ལ། I love you guys and keep supporting me. ཚང་མ་ལོ་ཚེ་རིང་བཀྲ་ཤིས་ཤོག་ཇེ་མིན་ཐ་ན་ཇེ་ཡང་།